ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་དེ་ག་རེ་སྒང་ལ་ཡིན་ཞུས་ན། ད་ང་ཚོ་དྲ་ལམ་གྱི་ནང་ནས་ལབ་དགོས་རེད་པ། ཨ་ནི་ང་ཚོ་བོད་སྐད་དང་ནང་ཆོས་ཀྱི་སློབ་ཁྲིད་མང་པོ་ཅིག་ད་འདུག་སེ་བྱས་དང་བྱེད་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་བྱེད་དུས་གཙོ་བོ་དེ་ང་ཚོ་དགེ་རྒན་གྱི་སློབ་ཁྲིད་ཐབས་ལམ་དང་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་དགེ་རྒན་གྱི་བྱེད་ནུས་གསར་པ་ཡང་ལབ་དགོས་རེད་པ། དེ་བྱེད་དུས་དགེ་རྒན་གཅིག་གི་ངོས་ནས་སློབ་ཕྲུག་ལ་སློབ་ཁྲིད་བྱེད་པའི་སྐབས་སུ་ཨ་ནི་ག་རེ་ག་རེ་བྱེད་དགོས་རེད། ག་རེ་ག་རེ་བྱས་ན་ཡག་པོ་ཡོད་རེད་ལབ་ཡ་དེ་འདྲའི་ཅིག་གི་སྒང་ལ་ཨ་ནི་ཅིག་བརྙན་ཐུང་ཐུང་ཐུང་ཅིག་བཟོ་གི་ཡིན། དེ་བྱེད་དུས་དང་པོ་དེ་ཡི་གེ་དེ་འདུག་བྱས་ནས་རྣམ་པ་ཚོ་ལ་ཅིག་སྟོན་པ་ཡིན་ན། ཏན་ཏན་ཅིག་ག་རེ་སྐོར་ལ་ཡིན་མིན་གསལ་པོ་འདྲ་ཅིག་ཆགས་ཀྱི་རེད་བསམ་གི། ཡི་གེ་དེ་དེ་རེད་པ། འོ་ལགས་སོ། ཨ་ནི་དགེ་རྒན་གྱི་བྱེད་ནུས་བྱེད། ངས་ཐེངས་དང་པོའི་སྐབས་སུ་དྲི་བ་དྲིས་ལན། གྲོས་བསྡུར། བཀོད་སྒྲིག་སོགས་བྱས་ཏེ་སློབ་ཕྲུག་གི་སློབ་པའི་གནས་སྐབས་ངོས་འཛིན་བྱེད་ཐུབ་ལབ་དུས། ད་ཐེངས་དང་པོ་སྐབས་སུ་ལབ་དུས། སྤྱིར་བཏང་གི་ང་ཚོའི་ད་ལྟའི་ཆ་ལ་སློབ་ཁྲིད་ཀྱི་ཐབས་ལམ་ལབ་ན་རེད། སློབ་ཁྲིད་ཀྱི་བརྒྱུད་རིམ་འདྲ་པོ་དེ་ངེད་ཀྱིས་ད་ལྟ་ད་ཕྱི་རྒྱལ་གྱི་སློབ་ཕྲུག་མང་པོ་ཅིག་ལ་ནང་ཆོས་དང་བོད་སྐད་བོད་ཡིག་སློབ་ཁྲིད་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཐེངས་དྲུག་གི་སྒོ་ནས་འདུག་བྱས་ནས་སློབ་ཁྲིད་བྱེད་ཀྱི་ཡོད་རེད། ཐེངས་དང་པོའི་སྐབས་སུ་དྲི་བ་དྲིས་ལན། གྲོས་བསྡུར། བཀོད་སྒྲིག་སོགས་བྱས་ཏེ་ལབ་དུས། རྩ་བའི་གི་སློབ་ཕྲུག་ལ་སློབ་ཚན་ག་རེའི་སྒང་ལ་སློབ་ཁྲིད་བྱེད་ཡ་ཡིན་པ་གི་སྐོར་ལ་ནང་སྦྱོང་གཅིག་ཉི་མ་གཅིག་གི་སྔོན་ནས་འདུག་བྱས་ནས་ནང་སྦྱོང་སྤྲད་ཟིན་པ་ཞིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་སློབ་ཕྲུག་གི་ནང་སྦྱོང་དེ་དང་པོ་འཛིན་གྲྭ་མ་སླེབས་པའི་སྔོན་ལ་ནང་སྦྱོང་བྱེད། ཨ་ནི་དེ་རིང་སློབ་ཁྲིད་ག་རེ་སྐོར་ལ་བྱས་ཡིན་ན་སློབ་ཕྲུག་རང་གི་ངོས་ནས་ཨ་ནི་རང་སྦྱོང་ཡག་པོ་ཅིག་བྱས་ནས་ཨ་ནི་འཛིན་གྲྭ་ལ་སླེབས་དགོས་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་ཐེངས་དང་པོའི་སྐབས་སུ་ཨ་ནི་ནང་སྦྱོང་བྱས་བཞག་ཡ་གི་སློབ་ཚན་དང་བརྗོད་གཞི་དེའི་སྒང་ནས་སློབ་ཕྲུག་གིས་ག་ཚད་ཤེས་ཡོད་མེད་ཀྱི་སྒང་ལ་ཨ་ནི་ནང་སྦྱོང་གི་ནང་ལ་ཀློག་དགོས་ཡ་དེ་འདྲའི་བཞག་ཡོད་རེད། བྲིས་དགོས་ཡ་དེ་འདྲའི་བཞག་ཡོད་རེད། དེ་འདྲ་བྱེད་དུས་ཨ་ནི་སློབ་ཕྲུག་གིས་ཚིག་གསར་པ་དེ་ཚོ་ཅིག་ཤེས་ཀྱི་འདུག་པས་ཤེས་ཀྱི་མི་འདུག་པས། ཡང་ན་ཚིག་ཧ་གོ་བ་ཡིན་པས་ན་ཡང་ཚིག་དེ་གི་དོན་དག་ཏག་ཏག་ཅིག་ཧ་གོ་གི་འདུག་པས། ཚིག་གི་དག་ཆ་ཧ་གོ་གི་འདུག་པས། ཀློག་སྟངས་ཧ་གོ་གི་འདུག་པས་རེད་པ། འོ་དེ་འདྲའི་གི་སྐོར་ལ་དྲི་བ་དྲིས་ལན་དང་གྲོས་བསྡུར། དེ་ནས་བཀོད་སྒྲིག་བྱེད་ཡ། བཀོད་སྒྲིག་དེ་གཙོ་བོ་དེ་ད་ང་ཚོ་ཅིག་ཡི་གེ་གི་དག་ཆ་ཡོད་རེད་པ། དག་ཆ་འདི་ཏག་ཏག་ཤེས་འདུག་དང་མི་འདུག་འོ་དེ་འདྲ་བྱས་ནས་ཐེངས་དང་པོའི་སྐབས་སུ་གཙོ་བོ་ཨ་ནི་སློབ་ཚན་དེའི་སྐོར་ལ་སློབ་ཕྲུག་གིས་ག་ཚོད་འདྲ་ཅིག་ནང་སྦྱོང་བྱེད་ཐུབ་འདུག་ག་ཚོད་འདྲ་ཅིག་ཧ་གོ་ཐུབ་རེད་པ། ཧ་མ་གོ་ཡག་གི་ད་ལྟ་ད་ཅིག་ཀློག་སྟངས་རེད། བྲིས་སྟངས་རེད། ད་ག་ནང་བཞིན་གྱི་ནང་དོན་རེད། ག་རེ་ཧ་གོ་མི་འདུག་དེ་ཚོ་དགེ་རྒན་གྱི་ངོས་ནས་སློབ་ཁྲིད་བྱེད་པའི་སྐབས་སུ་ཅིག་ངོས་འཛིན་འདྲ་མ་སོང་ན་གསལ་བོ་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་དུས། དེ་ཚོ་རྒྱུས་ལོན་དང་དེ་འདྲའི་གི་ཆེད་དུ་ཐེངས་དང་པོ་སྐབས་སུ་གི་ཨ་ནི་བྱེད་སྒོ་སྣ་ཚོགས་ཅིག་སྤེལ་གྱི་ཡོད་རེད། འོ་གཙོ་བོ་དེ་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ན། དེ་མ་བྱས་ནས་དང་པོ་ཁོ་རང་ནས་ད་བརྗོད་གཞི་དེ་སྒང་ལ་ཤ་རྒྱགས་ཅིག་འགྲོ་ནས་ན་ཨ་ནི་དུ་ཕྱིན་པ་ཡིན་ན་ཨ་ནི་སློབ་ཕྲུག་གིས་ཧ་གོ་དགོས་ཡ་དེ་ཧ་གོ་ཚར་བ་དེ་རང་འཇགས་ལབ་བསྡད་ན་སྡུག་སྐྱོན་ཆགས་ཀྱི་ཡོད་རེད། ཧ་མ་གོ་བ་དེ་ཡང་ཅིག་གོ་ཤག་ཤག་བྱས་ནས་དུ་བྱས་ནས་སློབ་ཁྲིད་བྱས་བཞག་པ་ཡིན་ན་ཡང་དེའི་བར་ལ་ཅིག་ག་རེ་ཟེར་ར་ཧ་མ་གོ་བ་ལྷག་འགྲོ་ཡི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད་དུས་ཅིག་དེ་ཚོ་ངོས་འཛིན་དང་ཅིག་ཏག་ཏག་ཅིག་ཧ་གོ་ཡ་གི་ཆེད་དུ་གནས་སྟངས་དེ་ཆགས་བསྡད་ཀྱི་ཡོད་རེད། ཡ་ད་དེ་གཉིས་པ་དེ་ལ་ད་དེའི་ནང་ལ་ངས་རྣམ་པ་ཚོ་ལ་དཔེ་མཚོན་ཁ་ཤས་ཅིག་དྲི་བ་དྲིས་ལན་ལབ་ན་ག་འདྲ་འདྲ་པོ་ཅིག་གྲོས་བསྡུར་ལབ་ན་ག་འདྲ་འདྲ་པོ་ཅིག་བཀོད་སྒྲིག་ལབ་ན་ག་འདྲ་འདྲ་པོ་ཅིག་འདུག་བྱས་ནས་ཨ་ནི་ངས་ཀྱི་དཔེ་མཚོན་ཁ་ཤས་ཅིག་སྟོན་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ད་ངས་ཁ་ནས་མར་ལབ་དུས་ཁྱེད་རང་གིས་བྲིས་ཨ། ལགས་སོ། དེ་ཡིན་པས་ན་བཀོད་སྒྲིག་རེད། ཚིག་གི་དག་ཆ་ཤེས་ཀྱི་མི་འདུག་བཀོད་སྒྲིག་དང་ཡ། ཕན་བདེ། ཨོ། ང་འདི་བྲིས་གོ། ལགས་སོ། དགོངས་དག་ཁྱེད་རང་གིས་དེ་ལ་བྲིས་ཨ། ཡིན་ན་ཡང་འདི་ལ་ཌོ་ཁུ་མེན་ཊི་འདི་ལ་ང་བྲིས་གོ། ཨོ་དེ་ལ་བྲིས་ན་འགྲིག་གི་རེད། ལགས་སོ། དགོངས་དག་ག་རེ་ང་བྲིས་གོ། ཕན་བདེ། ལགས་སོ། ཨོ། ཁ་མ་ཅིག་ཨོ་ཡ། ཕན། ཕན། ལེ། འདི། ཕན་བདེ་བྲིས་ཚར་ཡིན་པས། ཡ། ཨོ་ཡ། ད། དམ་ཆོས། དམ་ཆོས། དམ་ཆོས་ལགས་སོ། ཡ། ཨོ་དགོངས་དག་ཡ། ཨོ་ཡ། ད། འབྱུང་གནས། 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 ཨ་ཧ། འབྱུང་། Like འབྱུང་། སློབ་སྦྱོང་། གནས། འབྱུང་ལབ་ན་གཅིག་ནས་བྱུང་བ། གཅིག་ནས་བྱུང་བ། ཨ་ཧ། འབྱུང་གནས། འབྱུང་གནས། དེ། འབྱུང་གནས་ནི། Like གཅིག་གཉིས་གསུམ། མ་རེད། འབྱུང་གནས། གནས། ལགས་སོ། ང་ཏན་ཏན་ཧ་གོ་མ་སོང་། ཡིན་ནའི་ང་ཐབས་ཤེས་བྱེད་པ་ཡིན། འགྲིག་གི་རེད། འགྲིག་གི་རེད། ཨོ་ཡ། ཨ་ནི། རག་ལས་པ། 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 ཨ་ཡ། རག་ལས་པ། ཨ་ནི་ལག་ལེན། ལག་ལེན། ལགས་སོ། ལག་ལེན་འགྲེང་བུ། ཧ་གོ། ཡ། ཨོ་ཡ། ཨ་ནི་གནས་སྐབས། གནས་སྐབས། གནས་སྐབས། ལགས་སོ། གནས་སྐབས། གནས། ཨོ་ཡ། ཨ་ནི་གོ་འཕང་། གོ་འཕང་། ལྷ་དང་མི་ཡི་གོ་འཕང་། འཕང་། ལྷ་དང་། ཨོ་ཨོ་གོ་འཕང་། ཡ་ཧ་གོ་སོང་། གོ་འཕང་། ཨོ་ཡ། ཨ་ནི་གཏན་གྱི་བདེ་བ། གཏན་གྱི་བདེ་བ། གཏན་གྱི་བདེ་བ། ཨོ་ལགས་སོ། ད་འདི་འདྲ་བོ་ཅིག་ཡིན་པ་ཡིན་ན། གཙོ་བོ་དེ་ག་རེ་རེད་ཞུས་ན་རེད་བ། སྤོ་བྲིས་ལབ་ཡས་དེ་རེད། སྤོ་བྲིས་བཏང་དགོས་ཡས་ཀྱི་རྒྱུ་མཚན་དང་དགོས་པ་དེ་ག་རེ་རེད་ལབ་དུས། གཙོ་བོ་དེ་སློབ་ཕྲུག་གི་ཚིག་གི་དག་ཆ་དང་། ཨ་ནི་དེ་ཚོ་ཅིག་ཏག་ཏག་ཤེས་ཐུབ་ཀྱི་འདུག་པས། ཤེས་མི་འདུག་པས་རེད་བ། དེའི་སྒང་ལ་ཨ་ནི་གཙོ་བོ་སྤོ་བྲིས་བཏང་ཡས་དེ་དེ་ཆགས་བསྡད་ཀྱི་ཡོད་རེད། ཚིག་གི་སྤོ་བྲིས་བཏང་ཡས་ཅིག་རེད་བ། འོ་ལགས་སོ། དེ་བྱས། འདི་ནས། ད་ང་ཚོ། འདི་སྒང་ལ་ཅིག་ལྟ་དགོས་རེད་བ། དྲི་བ་དྲིས་ལན་ལབ་ཡས་དེ། ཨ་ནི་ཏོག་བྱས་ནས། ག་འདྲ་བྱེད་ཀྱི་ཡོད་མེད་ད་ཡང་རྣམ་པ་ཚོ་གིས། ཅིག་དེ་གི་བྱེད་སྒོ་རེད་མ་སོང་ན་ཨ་ནི་དེ་སྤེལ་སྟངས་འདྲ་ཅིག་ཡོད་རེད་བ། འོ་དེ་བྱེད་དུས་དྲི་བ་དྲིས་ལན་ལབ་ཡས་དེ་སྒང་ལ་ཅིག་འགྲོ་ཆོག་པ་བྱེད། ཨ་ར་པ་ཙ་ནང་སྦྱོང་བྱས་ཡིན་པས། ནང་སྦྱོང་བྱས་ཡིན། ཡིན་ན་ཡང་ང་དྲི་བ་ཁ་ཤས་ཡོད། ཡག་པོ་ཡག་པོ། དྲི་བ་ཡོད་ན་ཡག་པོ། མེད་པ། ན། རེད། དཔེ་མང་པོ། དཔེ་མང་པོ། མེད་ལབ་ན་རེད་པ། གྲངས་མེད་ལབ་ན་དཔེ་མང་པོ་རེད་པས། ཨོ་དཔེ་མང་པོ་མང་པོ་མང་པོ། ཨོ་དེ་རེད། ཨོ་ཧ་གོ་སོང་། གྲངས་མེད་མཉམ་དུ་རེད། རེད་རེད། མཉམ་དུ་རེད། དེ་ནས་ཤེའུ་ལབ་ན་ག་རེ་རེད། ཨོ་ཁེ། གྲངས་མེད། ཨ་ནི་མི་ཁར་ལབ་ན་སྤྱིར་བཏང་གི་མི་གཅིག་གི་མིང་རེད། ཕྱི་རྒྱལ་མི་གཅིག་གི་མིང་རེད། མི་གི་མིང་རེད། ཨོ་རེད་རེད། ད་ཧ་གོ་སོང་། མི་ཁར་ལབ་ན་ཨར་ཇེན་ཊི་ན་ནས། ངའི་ཉི་མ་སློབ་ཕྲུག་ཅིག་ཡོད་རེད། ངའི་སློབ་ཕྲུག་ཅིག་ཡོད་རེད། ཨོ་ཧ་གོ་སོང་། མི་ཁར་ལབ་ཡས་ཨོ་དེ་གི་མིང་རེད། ཨོ་དེ་འདྲའི་འདྲ་བོ་རེད་བ། འདི་གང་ཡིན་ཟེར་ན་ཨ་ནི་སློབ་ཕྲུག་གིས་དང་པོ་དེ་ཚོ་ནང་སྦྱོང་བྱས་ཡོད་རེད། སློབ་ཚན་འདི་སྒང་ལ་རེད། སློབ་ཁྲིད་བྱས་དེ་རེད་བ། འདི་བྱེད་དུས་སློབ་ཕྲུག་གིས་ཉི་མ་གཅིག་གི་སྔོན་ལ་ནང་སྦྱོང་བྱེད་པའི་སྐབས་སུ་ཨ་ནི་སོ་སོ་གིས་ཅིག་ཏག་ཏག་ཧ་མ་གོ་བ་དང་ཨ་ནི་དོགས་པ་ཡོད་ཅིག་ཡོད་རེད་བ། འོ་དེ་ཚོའི་སྒང་ལ་ཨ་ནི་དྲི་བ་དྲིས་ལན་བྱེད་ཡ་གི་ཨ་ནི་དུས་ཚོད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་གི་ཨ་ནི་དྲི་བ་དྲིས་ལན་ལབ་ཡས་དེ། དེ་འདྲ་ཅིག་སྒང་ལ་ཨ་ནི་རྣམ་པ་ཚོ་ལ་ཅིག་ར་སྤྲོད་བྱས་པ་ཡིན་ན་ཕལ་ཆེར་འགྲོ་བདེ་བའི་ཚོར་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་གྲོས་བསྡུར་ལབ་ཡས་ཅིག་ཡོད་རེད་བ། གྲོས་བསྡུར་ལབ་པ་ཡིན་པ་ཡིན་ན་ཡང་ད་ཕར་ཚུར་ཅིག་དོན་དག་ཧ་མ་གོ་ཡ་དེ་གི་དེ། ཨ་ནི་ནང་སྦྱོང་གི་སྐབས་སུ་ཚིག་གསར་པ་དེ་ཚོ་གི་དོན་དག་ཧ་མ་གོ་ཡ་ད་དེ་འདྲ་ཡོད་པ་ཡིན་ན་ཕར་ཚུར་གྲོས་བསྡུར་བྱེད་ཡ་ཅིག་ཡོད་རེད་བ། ཡང་དཔེ་གི་ལམ་ནས་སྟོན་ཡ་འོ་དེ་འདྲའི་གི་ཅིག་གྲོས་བསྡུར་བྱེད་ཡ་ད་དེ་འདྲའི་གི་ཅིག་བྱེད་སྒོ་དུ་མ་སོང་ན་ཐེངས་དང་པོ་སྐབས་སུ་ཨ་ནི་དེ་འདྲ་བྱེད་ཡ་ཅིག་རེད། འོ་དེ་ཚོའི་གྲངས་དེ་གཙོ་བོ་དེ་ཨ་ནི་སློབ་ཕྲུག་གི་གནས་ཚད་ངོས་འཛིན་བྱེད་ཡ་དང་བསླབ་པའི་གནས་སྐབས་སུ་ཨ་ནི་སློབ་ཕྲུག་གི་ཅིག་ད་ཐེངས་གཉིས་པ་ནས་གསུམ་པ་བཞི་བ་ལྔ་བ་དྲུག་པ་བར་དུ་འགྲོ་བའི་སྐབས་སུ་ གཙོ་བོ་དགེ་རྒན་གྱི་ངོས་ནས་ག་རེ་སྒང་ལ་ཤུགས་རྒྱག་དགོས་ཀྱི་འདུག་ག་རེ་ཧ་གོ་ཚར་ཤག་འོ་དེ་ཚོ་ངོས་འཛིན་བྱེད་ཡག་ཆེད་དུ་ཨ་ནི་འདུག་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་དེ་རིང་དེ་འདྲའི་ཙམ་ཡིན། ཐུགས་རྗེ་གནང་།